སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་ཕྱག་སྦྲེལ་ཚོ་གི་བཅོས་མའི་རིག་རྩལ་བཀོལ་སྤྱོད་དང་འབྲེལ་བའི་ཐོག་ནས་འགྲོ་གྲོན་སྐོར་ལ་ཡ་གནས་སྟངས་མང་པོ་ཅིག་ཞུས་ཟིན་པ་དེ་རེད། དེ་ལ་ཡ་དམིགས་བསལ་བསྐྱར་ཟློས་གང་ཞུ་གི་མེད། གནས་སྟངས་གཉིས་པ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བཀའ་ཤག་གི་བཀའ་ལན་དང་འབྲེལ་བའི་ཐོག་ནས་གནས་སྟངས་ཅིག་ཡོང་གི་འདུག་གང་ཡིན་ཞེ་ན། འདི་ནང་ལོགས་ལ་ཡ་ཤིང་གི་བང་ཁྲི་བྱས། བོད་བཟོའི་འདོན་ཆུང་ཟེར་ཡ་དེ་རེད། རྣམ་པ་ཚོས་ཆ་ཚང་དགོངས་པ་བཞེས་པ་ཡིན་ན། ཤིང་གི་བང་ཁྲི་དེ་ལ་ལོ་སྔ་མ་འབུམ་གཅིག་ཟེར་ཞུ་རེད། ཡང་ད་ལོ་འབུམ་གསུམ་ཞུ་ཡོང་གི་ཡོད་རེད། བོད་བཟོ་གི་འདོན་ཆུང་དེ་ལ་ཡ་800,000། བཀའ་ཤག་ཡོད་སའི་ཁང་པ་ནང་ལོགས་འདོན་ཆུང་གི་ཆེད་དུ་800,000། གཉིས་བཟོས་པ་ཡིན་ན་འབུམ་བཞི་ཞེ་དྲུག་རེད་བ། འདོན་ཆུང་རེ་རེ། གནས་སྟངས་དེ་འདྲའི་གི་ཐོག་ལ་ལྟ་ཡོང་དུས། ཁ་སང་ནས་ཤོད་མཁན་ཅིག་ཡིན། སེམས་འཚབ་འདུག་ཟེར་ཡ་དེ། ང་ཚོའི་སྤྱི་ཚོགས་འདོད་དོན་གྱི་མ་གཏོགས་ཆབ་སྲིད་ཀྱི་ཐོག་ལ་བཏང་གི་མི་འདུག་ཟེར་ཏེ་ཕལ་ཆེར་དེ་གི་མཚོན་ཐུབ་པ་འདྲ་པོ་ཅིག་ཡོད་རེད། ཕལ་ཆེར་དེ་འདྲའི་ཅིག་ང་ཚོ་དུས་ཚོད་མེད་མ་གཏོགས་ཞིབ་འཇུག་བྱེད་མཁན་འགྲོ་བ་ཡིན་ན། གནས་ཡུལ་རྒྱ་གར་གཞུང་གི་མུ་མཐུད་བཞུགས་ས་ནང་ལོགས་ལ་དེ་འདྲ་ཨ་ཡོད་ནའང་བསམ་པ་འདྲ་བོ་དེ་རེད། ད་ང་ཚོ་སྐྱབས་བཅོལ་བ་རེད་བ། ཨ་ནི་ང་ཚོས་ཡར་དྲི་བ་ཅིག་བཀོད་དུས་ནས་བཤད་ཡ་དེ། བཀའ་འཁྲོལ་མ་སྤྲད་ན་འགྲིག་གི་རེད་བ་གསུང་གི་འདུག་བཀའ་འཁྲོལ་སྤྲད་མ་སྤྲད་དེ་གྲོས་ཚོགས་འགན་རེད། ད་འཛིན་སྐྱོང་ལ་ཡ་བསྲི་ཚགས་བྱེད་ཡ་དེ་འགན་ཡོད་རེད་བ། སོ་སོའི་མདུན་ལ་བཞག་ས་འདོན་ཆུང་གཅིག་ལ་ཡ་འབུམ་བརྒྱད་ཙམ་བྱེད་དུས་ཟེར་ན་གལ་མི་འདུག་བ། ང་ལ་མི་དགོས་ལབ་ཡིན། གཤམ་འོག་ལས་བྱེད་ཀྱིས་གསུང་གི་འདུག་ད་དེ་སྔ་མ་ནས་ང་མཐོང་ཚུལ་གྱི་ཡོད། ད་ལྟའི་བཀའ་དྲུང་དེ་དཔེ་ལས་ཚ་པོ་འདྲ་ཅིག་འདུག་བ་ཅིག་མཐོང་བསྡད་ཀྱི་ཡོད། ད་ད་རིང་དངོས་སུ་དོན་ཡོང་གི་འདུག་བ། གཤམ་འོག་ལས་བྱེད་ཀྱིས་བཞག་བཟོ་གི་འདུག་ཟེར་གྱི་ང་ལ་ལྟ་དགོས་ཀྱི་མེད་ད། གཤམ་འོག་ལས་བྱེད་དེ་བཀའ་ཤག་ཡོངས་རྫོགས་ཀྱི་བཀོད་འདོམས་འོག་ལ་བསྡད་དུས་གང་ལ་བསྲི་ཚགས་ཟེར་ཏེ་ལམ་སྟོན་ག་འདྲ་གནང་གི་ཡིན། སྲིད་སྐྱོང་གི་ནང་ལོགས་ལ་འདོན་ཆུང་གཅིག་ལ་ཡང་འབུམ་བཞི་ཞིག་གི་འགྲོ་སོང་བཏང་ནས་བཞག་ཡོང་དུས། གཤམ་འོག་ལས་བྱེད་ཚོ་ལ་ཡ་བསྲི་ཚགས་ཟེར་ཏེ་སང་ཉིན་ནས་ལམ་སྟོན་ག་འདྲ་ཟེར་གནང་གི་ཡིན་པ། ལམ་སྟོན་གནང་ཡག་གི་སྤོབས་པ་ཡོད་ས་རེད་པས། རང་ཉིད་ཀྱི་འཁྲབ་ས་དེ་ལས་འདི་འདྲས་བྱས། ཨ་ནི་གཤམ་འོག་ལས་བྱེད་ཚོ་ལ་ཏག་ཏག་དེ་མ་དེ་ལས་རྒྱུ་འགྲོ་རུང་གི་མ་རེད་བ། དེ་ངས་ཚོས་སྡོམ་ཚིག་ལས་བརྒྱབ་པ་ཡིན་པ་ཡིན་ན་ང་ཚོ་གི་ནང་བཞིན་ནས་རེད། བཙན་བྱོལ་བ་རེད། སྐྱབས་བཅོལ་བ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ང་ཚོས་རྗེས་སྤྲོད་བྱེད་ཀྱི་མེད་གསུང་གི་ཡོད་རེད་བ། མང་ཚོགས་ཀྱིས་གཟིགས་དགོས་ཀྱི་ཡོད་རེད། རྗེས་སྤྲོད་མེད་ན་རང་ཉིད་བཞུགས་ས་ནང་ལོགས་ལ་འབུམ་བཞི་ཞིག་གི་འདོན་ཆུང་བཟོ་ཡོང་དུས་གང་ལ་རྗེས་སྤྲོད་མ་རེད་པས། ད་དེ་ལས་སྤྲོད་པའི་རྗེས་སྤྲོད་ཟེར་དེ་ག་འདྲས་ཅིག་ཡོད་པ་རེད། བཀའ་ཤག་དེའི་བཀའ་དྲུང་ཡིག་ཚང་དེ་ལྷན་ཁང་ཆ་ཚང་གི་ཨ་མ་དེ་རེད། དེ་གི་གཤམ་འོག་ལས་བྱེད་ཆ་ཚང་གི་ལྷན་ཁང་ཁག་ལ་ཡ་ད་ལམ་སྟོན་ག་འདྲས་གནང་ག་བསྲི་ཚགས་གནང་དགོས་རེད་ད། ང་ཚོ་སྐྱབས་བཅོལ་བ་རེད་ད། ལམ་སྟོན་གནང་ཡག་གི་སྤོབས་པ་ཡོད་ས་རེད་པས། ང་འདྲ་བའི་ནས་ཡོད་ས་མ་རེད། གང་ཡིན་ཟེར་ན་སོ་སོའི་བསྡད་ས་ལ་འདོན་ཆུང་ཁོ་རང་འབུམ་བརྒྱད་ཟེར་གི་དེ་བྱས་ཡོང་དུས་གང་ལ་གཞན་དག་ཚོ་ལ་ལམ་སྟོན་ག་འདྲ་ཟེར་ནས་གནང་ག་དེ་ང་ཚོ་ཡན་ལག་སྤྲད་པའི་སྐད་ཆ་མ་རེད་བ། ཆ་ཚང་གིས་གཟིགས་དགོས་ཀྱི་ཡོད། དེ་ང་ཚོ་གང་ཟག་སྒེར་པ་གང་མ་ག་ལ་བཤད་གི་ཡོད་མ། སློབ་ཕྲུག་གཅིག་ལ་སློབ་ཡོན་གཅིག་སྤྲད་ཤོག་སྐོར་ལ་ང་ཚོ་ཚ་བཤད་གི་འདུག་བ། ང་རང་བཞིན་གང་ག་ཚ་གི་འདུག་བ། གཞུང་གི་བང་མཛོད་ལ་འགྲོ་གི་རེད་ད། ཏོག་ཙམ་བསྲི་ཚགས་བྱེད་དགོས་རེད་ལབ་གི་འདུག་བ། འདི་ཚོ་ལ་ཚ་ངེས་ཅི་ཡང་མི་འདུག་བ། ཡིན་དེ་ཡིན། ང་ཚོ་མི་རིགས་ཀྱི་བདེ་དོན་དང་མི་རིགས་ཀྱི་འཐབ་རྩོད་དེ་འདྲའི་གི་སྐོར་ལ་གཏོང་གི་ཡོད་ཟེར་ན་བང་མཛོད་སྟོང་པ་བཟོ་དགོས་ནས་གང་ཟེར་ན་མེད་ངེས་དེ། འདི་འདྲའི་གནང་ཡོང་དུས་གང་ལ་ཡ་ཡི་གེ་ལ་ཁ་གྲག་ཡོང་གི་འདུག་བ། འདོན་ཆུང་བཟོ་ཡག་གི་ཆེད་དུ་880,000། དེ་ཡང་གྲོས་ཚོགས་ཀྱི་འདོན་ཆུང་ནང་བཞིན་45དེ་མ་རེད་བ། སྲིད་སྐྱོང་གཅིག་གི་ཁང་པ་ཆུང་ཆུང་དེ་ནང་ལོགས་ལ་འདོན་ཆུང་དེ་ལ་དེ་སྤྲད་གི་ཡོད་རེད་ད། ད་ད་ལྟ་ཀ་མེན་ཊི་ག་རེ་གསུང་གི་འདུག་མ་སྤྲད་ན་ཁྱོད་རང་ཚོ་གིས་བཀག་བཞག་ན་འགྲིག་གི་རེད་བ་ཟེར། ང་ཚོ་བཀག་ཡག་བཙོན་པ་ང་ཚོའི་འགན་མ་རེད་ད། བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་པེ་ཤག་དེ་ང་ཚོ་ཆ་ཚང་གི་འགན་རེད། འཛིན་སྐྱོང་གི་ཡིན་པས་ན་བསྲི་ཚགས་གནང་དགོས་ཀྱི་རེད། ང་ཚོའི་ངོས་ལ་ཡིན་པས་ན་རྣམ་པ་ཚོ་ལ་བརྡ་ཤད་བཏང་དགོས་ཀྱི་ཡོད་རེད། དེ་ང་ཚོ་སྒེར་གྱི་སྐད་ཆ་མ་རེད་བ། ད་རྣམ་པ་ཚོ་ཆ་ཚང་གི་མདུན་ལ་ཡོད་རེད་བ། དགོངས་པ་བཞེས་དང་རེད་བ། འདོན་ཆུང་ལ་ཡ་སྒོར་མོ་880,000དེ་ཤོག་བང་ཁྲི་དེ་ལ་ན་ནིང་100,000ཤོག་ད་ལོ་300,000ཤོག་དེ་དུས། ང་ཚོ་བཏང་ས་དེ་པེ་ཤག་ག་བ་རེད་ཅིག་བཏང་དགོས་འདུག་ད་པེ་ཤག་ངའི་སྡོམ་ཚིག་དེ་རྒྱབ་ན་མ་འགྲིག་ཡ་མེད་དྲན་གི་འདུག་ཕྱི་ཡི་རོགས་ཚོགས་ཡིན་པ་ཡིན་ན་རེད། མི་རབས་རྒན་པ་ཚོ་གི་དཀའ་ལས་རྒྱག་ཡ་པེ་ཤག་དེ། མི་མེད་མི་ལ་ཕན་པ་ནང་བཞིན་འགྲོ་གི་མི་འདུག་ད་ཟེར་ཡ་དེ་གདེང་ཚོད་དེ་རེད། ད་སྤོབས་པ་དེ་རེད། འདོན་ཆུང་གཅིག་ལ་འབུམ་བཞི་ཙམ་བཏང་ཡོང་དུས་མི་མེད་མི་ལ་ཕན་གི་མ་རེད་བ། དེ་ངས་སྔ་ནས་བཤད་ཡ་དེ་ཡ་གདེང་ཚོད་ཡོད་པའི་ཐོག་ནས་ཟེར་ཆོག་གི་སྤོབས་པ་དེ་འདི་ཡིན། ད་འདི་གི་སྐོར་ལ་ཡ་དེ་མ་རེད། དེ་འདྲ་ཁ་གསལ་ལན་གསལ་པོ་ཡོད་ན་ནི་ཡིན་ད་ཡིན། ཐུགས་རྗེ་ཆེ། དེ་མེད་ན་ད་དེ་ལ་བློ་ཕམ་བྱེད་ཡ་མ་གཏོགས་ལྷག་མི་འདུག་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས།